ཨོ་བཀྲ་ཤིས་བདེ་ལེགས། དེ་མེ་ལོང་མན། དེ་ང་རང་མེ་ལོང་མན་ག་ཡ་བཅོས་ཨུ་ཚུགས་སྐོར་ག་ཧ་ལམ་དེ་ཞུ་ཡིག་བསམ་པ་རེད། རེ་ཌི་མེཌ་བཅོས་ཚར་ལམ་ད། ཨ་ཡ་རེ་ཌི་མེཌ་ག་ཡ་བཅོས་འདུག་ཅིག་མེ་ལོང་ཀྲོབ་ག་ཡ་ལོ་འདུག་ཨུ་ཚུགས་སྐོར་ག་ཧ་ལམ་དེ་ཞུ་ཡིག་བསམ་པ་རེད། སྤྱི་བཏང་ནས་མེ་ལོང་མན་ཅིག་ང་རང་སྐེར་པ་ཉིག་ཤིང་གི་ནང་དུ་ཨུ་མུག་བཅོས་འདུག་ད་རེད། ཨུམ་ལ་ཁོ་ཅོར་ཅོར་འདུག་ཡ་ཅིག་ཅིག་ཆང་ང་འདག་དང་ཅི་ཡོད་དང་ཡ་ཚོ་མ་རེད་འབའ་ཞིག་ད་དེ་རེད། ད་ངའི་མེ་ལོང་མན་ཅིག་སྟོན་དགོས་ཟེར་གྱི་རྒྱུ་མཚན་གཙོ་བོ་དེ་ཞིག་ལ་ཡང་དེ་ཞིག་ནོ་དེ་ཚིག་ག་ད་ཆ་དུ་ངས་ཨ་མ་དང་ཕོན་ཀ་དེ་ཊེག་ནོ་ལོ་ཇི་གི་དེ་ཞིག་ནོ་ད་ཨ་ཊི་བི་ཡོད་དེ་ཡོར་ཡོར་དེ་ནོ་མེད་ད་རེད། འོ་ཅིག་ཟེར་ཨོ་མ་ཨོ་དིན་དེ་ཞག་ཅིག་ད་སམ་ཐོང་ཡ་ད་ང་རེ་མེ་ལོང་མན་བཅོས་དུ་འབོར་མེ་ལོང་མན་བཅོས་ཡིན་གང་པོ་ཟེར་བ་ཡ་རང་ཡ་བཅོས་དུ་འབོར། हम सबसे पहले यहाँ से हम इसके बारे में क्या बोलता है, आई ड्रॉप, आँख के लिए दवा है, बहुत बढ़िया दवा है। और इसके बारे में हम आज कैसे बन रहा है और कैसा है, हम थोड़ा सा देखूँगा आप लोग के लिए। और इससे पहले हम हमारा यहाँ पे किताब में और बुक में मेडिसिन का क्या बोलता है, बुद्धा ने हम लोग का यहाँ पे क्या बोला है बोलने से, तो एक उसके बारे में हम थोड़ा सा पहले बता देगा, ठीक है। सबसे पहले हमारा यहाँ पे क्या लिखा है बोलने से, तो མིག་ནི་མེ་ཡི་རང་བཞིན་བད་ཀན་གྱིས། མཆི་མ་འཛག་ཕྱིར་མིག་སྨན་སྐྱེར་ཁ་འདྲ། རྟག་ཏུ་ཞག་བདུན་ལོན་ཚེ་ཉིན་རེ་བླུགས། मीन्स ऐसा है कि जो हम लोग आँखें जो नेचुरल, किसका नेचुरल है बोलने से, तो हीट और आग का नेचुरल है। आग है ना, फायर का, तो उसका नेचुरल है। इसका कारण से उसने क्या करता है बोले तो हम लोग को जो एक देखने के लिए आई जो बल्ब का अंदर में एक ठो होता है, वो जो बेकिन बोल के एक पानी और एक मिट्टी का वो एक नेचर, क्या बोलते हैं, नेचर जैसे एक कुछ होता है, वो जो उसने ख़त्म कर देता है, ठीक है। और མཆི་མ་འཛག་ཕྱིར मीन्स यहाँ से पानी निकलता है और उसी के टाइम में क्या करना है बोलने से, तो हम लोग का ये जो दवाई आई ड्रॉप जो बीमार हो या ना हो, རྟག་ཏུ་ཞག་བདུན་ལོན་ཚེ། बीमार हो या ना हो, एक ही हफ्ता में एक बार आई ड्रॉप डालना है, एक ड्रॉप डाल दोनों में, ये खोल के, ऐसा खोल के और ये ऐसा करके डालना है, ठीक है। ཅིག་ང་རང་ཚོ་ཡ་ད་སྔོན་ཆད་ཀ་ཞུས་འདུག་ན། འདི་གསུངས་ནོ་ཡིན་ན་ང་རང་སངས་རྒྱས་སྨན་བླ་ཟེར། མིག་ནི་མེ་ཡི་རང་བཞིན་བད་ཀན་གྱིས། མཆི་མ་འཛག་ཕྱིར་མིག་སྨན་སྐྱེར་ཁ་འདྲ། རྟག་ཏུ་ཞག་བདུན་ལོན་ཚེ་ཉིན་རེ་བླུགས། ཉིན་ན་ཟིན་ཉུང་ཉིན་ན། མེ་ལོང་ཉེའུ་ཅི་ཡ་དང་མེ་གུ་རང་བཞིན་དེ་ཡིན་པོ་རོ་ཉེ། ཨུ་ཚུ་ནེ་ང་ལུས་ནོ་གུ་བད་ཀན་ནི་ས་ནི་ཚིག་གུ་རང་བཞིན་དེ་ནང་པོ་རོ་ཉེ། འོམ་ལ་ཅི་བི་སེ་ཡ་དུ་ལ་ཉིན་ན་མུ་ནུ་བཅོས་དུ་པོ་རོ་ཉེ། ཨུ་ཅིག་མུ་ནུ་བཅོས་མ་ཚར་དུ་ཅིག་མེ་ལོང་མ་ཟེར། མེ་ལོང་གུ་ཚིག་ཤོང་། འོ་ཅིག་ཚིག་མར་ཤོང་དུ་མོ་རོ་ཉེ། འོ་ནི་ཤོང་དུ་མོ་རོ་ཉེ། འོ་ཅིག་ཨ་ད་ཟ་ཁོ་ཚོ་ཡིན་ན་མེ་ལོང་མན་པླང་ད་ཧབ་ཏ་ཐི་དི་ག་ཅིག་ག་ཤི་ན་ཅིག་མེ་ལོང་ནད་པ་ནད་ན་འདྲ་མོ་ན་ན་འདྲ་འོ་ནི་ཆབ་ཐི་དི་ལོ་ཀོ་སུ་མོ་རོ་ཉེ་སོང་མོ་རེ། མ་ཚ་དུ་ཅིག་ཟ་ཁོ་ཚོ་ཡིན་ན་མེ་ལོང་མན་ཡུ་ད་ང་ར་ཁོ་ཚོ་མེ་ལོང་མན་ཅི་དེ་ད་ཨའི་ཌོབ་ཅིག་གི་སི་ནི་མོ་ཡིན་ན་ད་ང་ཚོ་མེ་ལོང་ཀེ་ཊ་རེག་ཡིན་ལ་ཅིག་ད་ཡོར་དེ་འོང་ནོ་མེད་རེད། ཨུམ་ན་ནང་བཞིན་ཕན་ཐོགས་དུམ་བུ་མེ་ལོང་རིམ་བཞག་ནང་བཞིན་ཕན་ཐོགས་ཡིན་པོ། ད་ཤི་ནང་ཕོན་དེ་མི་འདུག་འདུག་དེ་ཅིག་ཀི་ཏབ་ད་སློབ་སྦྱོང་པར་ཡ་ཀ་ནང་སློབ་སྦྱོང་ཡ་ཀ་ནང་ཀི་ཏབ་དེ་ཅིག་ད་ཀམ་པུ་ཊར་ཀ་ལས་ཀ་ཡ་ཕོན་ཀ་ད་མོ་དེ་ཨུ་ཐུམ་ཡག་པ་ནང་ཊི་བི་དེ་ཨུ་ནང་བཞག་ཡིན་དེ་ནས་ནས་ཅིག་ཨུ་ཚུ་བེ་ཤི་ན་ཅིག་པང་དེ་ཀ་ཅབ་དེ་དེ་ལོག་བསྟན་ན། དེའུ་ཧ་ཅ་དུ་ནི་ཨུ་ལ་ང་ནང་སི་ཉམས་མྱོང་སི་ཡ་སི་ཡི་དང་ཞིག་ཞུ་དུ་ཡིན། ཨ་ཅིག་ང་ག་ཡ་བཅོས་དུ་གོ་ཡ་བཅོས་དུ་བཟུང་མ་ཅིག་ཡི་དང་ཞིག་རིམ་པ་བཞིན་དུ་ཡ་སི་ཞུ་རེ། ཅིག་ང་རང་ཚོ་སྤྱི་ལོ་སྤྱི་བཏང་ཚོ་སེ་ཧིམ་ད་རེ། འོ་ད་ཡ་སི་ཡ་སི་ད་ཡི་དང་བ་ན་དེའུ་ཡ་སི་ནང་སོ། ལ་སོ་ནི་གསར་པ་ཡིན་ན་སབ་སི་ཀ་རབ་ཡོད་གོ་འོང་སོ། ཡ་ཅིག་ལའིཀ་དེ་ནི་སབ་སི་ཀ་རབ་དེ། ཡ་ནི། མེ་ཚོ་རེ་མེ་ལོང་མན། སྐྱེར་པ། སྐྱེར་ཤུན། ཆང་ང་འདི་བཟོས་མེད་ན་ཆང་དེ་ཚར་པ་ཤེས་ཡིན་མེད་ད་རེད། ཨ་ནི། ང་ཚོ་ཅེ་ཡོད་ཡག་པོ་བྱུང་ད། སྐྱེར་པ་དང་ཅི་འདུག་སོ། ཀྱི་སེམས་ནང་ཟིན། དྲག་ཤུལ་ཧ་ལམ་དེ་བོད་སྐད་ནང་གི་མི་འཇིགས་རྩེ་ག་ཟིན། ཁ་ཆེ་ཤ་སྐམ། ཨ་ནི་རྩ་བ། མེ་ལོང་མན་ཆེད་དུ་བོར་ཏེ་མེ་ལོང་མན། མེ་ལོང་མན། མེ་ལོང་མན་ཆང་ཆེད་དུ་པི་ཀང་ཆེད་དུ་འདུག་སྟེ། ཀེར་པ། ཁ་ཆེ་གུར་གུམ་ས་ཨ་བ་སི། མང་དྲགས་མ་རེད། ཡ་ཁོ་ལས་དོ་རུ་དོ་མང་དྲགས་དོ། མང་དྲགས་ཤ་བས་བད་མང་དྲགས་ཤིག་གི་དེ། མིག་ལ་བླུག་རོགས། མེ་ལོང་མན་ཆེད་དུ་སྟེ། ཨོ་ཨེ་དེ་ཨ་དང་མོན་པ་ཆང་ཐེག་ཁང་ནས་པིས་ཁ་ལན་དེ། ཨ་དང་ཆང་ཐེག་པོ་ཅིག་སི་ནམ་ཆེད་དུ་མེད་རེད། ཁྲེ་བོད་དུ་མེད་ཨ་ཙག་ཁྲེ་བོད་མ་སོང་། འདི་ཆེ་ཅི་མེད་ན་ཡོང་ས་མ་ར། ཆང་ཆུ་དུ་ཆང་ཆང་། མེ་ལོང་མན། आज का दवाई बनाते हैं, आज का दवाई। अभी दो बार पानी फेंक चुका हूँ। ཨོ་ཨ་རོ་ཆུ་བོ་ལ། མིག་སྨན། ཡ་ངས་སེམས། ཆང་ང་ར། མེ་ལོང་མ་ནས་བཟོས་དོ། ཕྱི་ནང་གི་ནང་མ་ཆ་ཤ་ཇི་ལྟར་མིག་སྨན། ད་རེས་བཟོ་ཡ་རེད། ད་ཆ་ག་སོང་མེ་ལོང་མ་ནི་མེ་ལོང་མ་ནི། ཨོ་ཅམ་དེ། ཚེ་ཐིག་པ། ལྕགས་པོ་རིའི་མིག་སྨན། ལྕགས་པོ་རིའི་མེ་ལོང་མ་ཉིམ་དེ། ད་ཟ་ནས་ཡང་མེ་ལོང་མ་དང་ཅོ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 ་ད་ཟུམ་ནི་ཅོ་ཡིན་ད་ནི། མེ་ལོང་མ་ན་སེ་ཡ་ཆེ་དང་པོ་ཨ་ནི། आँख का दवाई है, बहुत बढ़िया बढ़िया। ད་མེ་ལོང་མ་ན་ཆེ་ཐོར་དེ་རེ་ཌི་མེཌ། अभी बना के हो गया। Herbal eye drop बहुत बढ़िया है आँख के लिए। जो भी चाहिए आप लोग मांग सकते हैं यहाँ पे। ཨོ་མེ་ལོང་མན་ཅེ་དུམ་ཤོ། དེ་ད་མེ་ལོང་མན། Eye drop. है, ये कैटरेज हो गया, आई कुछ, आई मीन्स क्या बोलते हैं, ये आँख के लिए बहुत बढ़िया दवाई है। जो हम आजकल तो आँख के लिए कोई भी दवाई चाहिए ना, क्योंकि आँख के लिए तो हम सब क्या करता है, आजकल फ़ोन देखते हैं, टेक्नोलॉजी का जो भी देख रहे हो, उसके लिए बहुत बढ़िया, बहुत बहुत बढ़िया दवाई है। आप लोग जो भी चाहिए कांटेक्ट कर लीजिए। अभी देखिए, देखिए।